དེ་རིང་ང་ཚོ་དཔེ་ཀློག་གི་ད་ལེ་ཚན་གྱི་གླེང་མོལ་གྱི་བརྗོད་གཞི་ལ། དཔེ་ཀློག་ལ་བརྟེན་ནས་བདེན་པ་བཙལ་ཟེར་ཏེ་བཞག་ཡ་ཡིན། ག་རེ་ཟེར་གྱི་འོང་དེ། ད་དཔེ་ཀློག་ལ་བརྟེན་ནས་ང་ཚོ་བདེན་པ་བཙལ་ཡ་དེ། བདེན་པ་བཙལ་ཟེར་ན་འདྲ་མི་འདུག་དྲང་བདེན་འཚོལ་ཡ་དེ་ཧ་ཅང་གི་གལ་ཆེན་པོ་ཅིག་མཐོང་བསྡད་ཀྱི་ཡོད། དེ་འདྲ་ཡིན་དུས། ད་ང་ཚོ་དཔེ་ཀློག་ལ་བརྟེན་ནས་དྲང་བདེན་འཚོལ་སྟངས་ག་རེ་རེད་ཟེར་གྱི་འོང་དེ། རྩ་བའི་ཆ་ནས་ང་ཚོ་དྲང་བདེན་ཟེར་ན་འདྲ་མི་འདུག་བདེན་པ་ཟེར་ན་འདྲ་མི་འདུག་བློ་གཟུ་བོར་གནས་པའི་གི་ཤེས་རབ་དེ། ད་ཀྱེ་འཇིག་རྟེན་འདི་ན་ཧ་ཅང་གི་དཀོན་པོ། དགོས་འདོད་ཀྱི་ཡིད་བཞིན་གྱི་ནོར་ལྟ་བུའི་དུས་ཅི་ནས་ཆགས་བསྡད་ཡོད་རེད། རྩ་བའི་ཆ་ནས་ང་ཚོ་ཀྱི་སྤྱི་ཚོགས་ཀྱི་ནང་ལོགས་ལ་མི་གང་ག་ལོག་དེ་ང་དྲང་པོ་ཡིན། ཁོ་དྲང་པོ་ཡིན་བསམ་བསམ་འདྲ་ཅིག་མ་གཏོགས་ཀྱི་ང་རྫུན་མ་ཡིན། ང་དྲང་པོ་མ་ཡིན། དུས་ཅི་ནས་བསམ་བློ་གཏོང་མཁན་དེ་ཉུང་ཉུང་འདྲ་ཅིག་ཆགས་བསྡད་ཡོད་རེད། དེ་ག་རེ་ཟེར་གྱི་འོང་དེ། སོ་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 ལ་ད་རང་དང་ཆུང་ཚད་ཟེར་ན་འདྲ་མི་འདུག་སོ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 ་གི་དེ་ནས་སྐྱོན་ཡོད་ཀྱང་མ་མཐོང་བ་དང་། དྲང་པོ་མ་ཡིན་ཀྱང་དྲང་པོ་ཡིན་པར་དུས་ཟེར་ན་རློམ་བསྡད་ཡ་འདྲ་ཅིག་དེ་འདྲ་གནས་སྟངས་ཅིག་ཆགས་བསྡད་ཡོད་རེད། ད་དེ་གའི་གི་ང་ཚོ་སྐྱོན་དེ་སེལ་བ་ལ་དངོས་གནས་ཀྱི་དྲང་བདེན་གྱི་ལམ་དུ་འགྲོ་བ་བརྩིས་པ་ལ། དྲང་བདེན་གྱི་བསམ་བློ་གི་སྙིང་སྟོབས་ཀྱི་ཤེས་རབ་དེ་རག་དགོས་ཀྱི་ཡོད་རེད། དེ་འདྲ་ཡིན་དུས་བློ་གཟུ་བོར་གནས་པ་ཟེར་བ་དེ་ཧ་ཅང་གི་རྙེད་དཀའ་བ་འདྲ་ཅིག་ཆགས་བསྡད་ཡོད་རེད། དེ་བཞིན་ང་ཚོ་རྒྱུ་ཕུན་སུམ་ཚོགས་པ། རྒྱུ་བཟང་པོ་མང་པོ་ཅིག་ལ་བརྟེན་ནས་བསམ་བློ་ཡག་པོ་ཟེར་ན་འདྲ་མི་འདུག་ང་ཚོ་བསམ་བློ་དྲང་པོ་དེ་རག་དགོས་ཀྱི་ཡོད་རེད། ད་དེ་གའི་རྒྱུ་དེ་ཡང་ང་ཚོ་གི་ལྷག་བསམ་རྒྱབ་ལྗོངས་ལ་བཞག་ནས་རྣམ་དཔྱོད་ཀྱི་དེ་ནས་རྩལ་དུ་བཏོན་ནས་བྲིས་བཞག་འཇོག་གི་དཔེ་དེབ་དེ་གའི་ནང་ནས་ང་ཚོ་རག་གི་ཡོད་རེད། ག་རེ་ཟེར་གྱི་འོང་དེ། ང་ཚོ་བློ་གཟུ་བོར་གནས་པ་ཟེར་ན་འདྲ་མི་འདུག་བདེན་པ་དེ་བཙལ་བ་ལ་ཀྱི་རྩ་བའི་གི་ཆ་ནས་ཕྱོགས་གཅིག་ནས་ང་ཚོ་བྱ་བ་གང་ལ་འཇུག་པ་ཡིན་ན་ཡང་ཀྱི་བདེན་པ་དྲང་པོ་སྟེང་དུ་འཇུག་པ་ལ་རྒྱབ་ལྗོངས་ལ་བརྩེ་བ་ཅིག་ཡོད་དགོས་ཀྱི་ཡོད་རེད། བརྩེ་བ་དེ་ཡོད་པ་ཙམ་གྱིས་ཀྱི་ཡང་འགྲིག་གི་ཡོད་མ་རེད། དེ་ཀུན་ནས་བསླངས་པའི་གི་དེ་ནས་ཡིན་མིན་ཟེར་ན་འདྲ་མི་འདུག་ད་ང་ཚོ་ཀྱི་ཚུལ་དང་ཚུལ་མ་ཡིན་པ། ལེགས་ཉེས་ཡག་པོར་དབྱེ་བ་དེ་ནས་འབྱེད་ཤེས་པའི་གི་ཤེས་རབ་དེ་ཞིག་དེ་དགོས་ཀྱི་ཡོད་རེད། ད་ཀྱི་བརྩེ་བའི་གི་ཀུན་སློང་རྒྱབ་ལྗོངས་ལ་མེད་པ་བྱས་ནས་ཡང་ཤེས་རབ་གཅིག་པུ་ཙམ་གྱིས་འགྲིག་གི་མ་རེད། ཤེས་རབ་ཡོད་ན་ཡང་མི་མང་པོ་ཅིག་ཀྱོག་ཀྱོག་ཆགས་བསྡད་ཡ་ལ་སོགས་པ། ཀྱི་བསམ་བློ་ཀྱོག་ཀྱོག་ཆགས་ནས་སྤྱི་ཚོགས་ཀྱི་ནང་ལོགས་ལ་བརྡབ་གསིག་མང་པོ་གཏོང་འགྲོ་ཡ་ལ་སོགས་པ་དེ་འདྲ་ཡང་ཡོང་གི་རེད། དེ་བཞིན་དུ་ཧ་ཅང་ཕྱོགས་གཅིག་ནས་ཉེན་ཁ་ཆེན་པོ་རེད། དེ་འདྲ་ཡིན་ཏེ། དེ་ང་ཀྱི་དྲང་པོ་ལམ་ལ་ཕྱོགས་གཅིག་ནས་འགྲོ་ཤེས་ཀྱི་ཀྱི་བསམ་བློ་གི་རྒྱབ་ལྗོངས་དེ་ལ་ཕྱོགས་སུ་མ་ལྷུང་བའི་བློ་ཟེར་ན་འདྲ་མི་འདུག་གང་ལྟར་བཏང་སྙོམས་ཟེར་ན་འདྲ་མི་འདུག་ཞི་བའི་གི་བསམ་པ་བརྩེ་བའི་གི་དེ་ནས་ཟིན་པ་ཅིག་གི་སྒོ་ནས། དེ་ནས་ལེགས་ཉེས་བླང་དོར་འབྱེད་པའི་གི་ཤེས་རབ་ཡང་དག་པ་ཅིག་རག་སོང་བ་ཡིན་ན། གང་ཟག་དེ་ལ་དེ་ནས་བདེན་པ་རྙེད་ཡ་ལ་སོགས་པ་དང་། གང་ལྟར་བློ་གཟུ་བོར་གནས་པའི་གི་སྟེང་ནས་གནས་ཚུལ་མང་པོ་ཅིག་ཐག་གཅོད་བྱེད་ཐུབ་ཡ་ལ་སོགས་པ་དེ་འདྲ་ཡོང་བསྡད་ཀྱི་ཡོད་རེད། ད་དེ་གའི་ཐབས་ལམ་གང་ག་ལོག་དེ་ང་ཚོ་གི་དཔེ་དེབ་དེ་ཚོ་བཀླགས་པ་ལ་བརྟེན་ནས་ང་ཚོ་གི་བསམ་བློ་བཅོས་བསྒྱུར་ཟེར་ན་འདྲ་མི་འདུག་བསམ་བློ་གི་འདུ་ཤེས་འཁྱེར་སྟངས་དེ་ཏན་ཏན་རག་གི་ཡོད་རེད། ད་ང་ཚོ་དཔེ་དེབ་དེ་ཡོང་གོ་ད་ཡང་ཀྱི་དཔེ་དེབ་མཛད་པ་པོ་ང་དཔལ་གྱི་རྒྱལ་སྲས་ཆེན་པོ་ཞི་བ་ལྷས་མཛད་འཇོག་གི་སྤྱོད་འཇུག་ཆེན་པོ་ལྟ་བུ་དང་། ད་དེ་མཚོན་པའི་གི་ང་ཚོ་ཀྱི་བོད་བརྒྱུད་ནང་བསྟན་ལྟ་བུ་ཅིག་ལ་མཚོན་པ་ཡིན་ན་ཧ་ཅང་གི་ད་བསམ་བློ་གི་རྒྱབ་ལྗོངས་ལ་ཞི་བདེ་མར་འདྲེན་དགོས་བསམ་བསམ་འདྲ་ཅིག་གི་དམིགས་ཡུལ་བཅངས་ནས་རྩོམ་མང་པོ་རྒྱབ་བཞག་འཇོག་གི་དཔེ་དེབ་མང་པོ་ཡོད་རེད། ད་དེ་བཞིན་གྱི་བཀླགས་པ་ཡིན་ན་ཏན་ཏན་ང་ཚོ་ལ་དེ་ནས་ཞི་བདེ་རག་གི་རེད་ལ། བདེན་པ་རག་གི་རེད་ལ། དྲང་པོ་དང་གཟུ་བོར་གྱི་བློས་གི་དེ་ནས་ང་ཚོ་གི་མི་ཚེ་ནང་ལ་འཚོ་གནས་བྱེད་ཐུབ་ཡ། དེ་འདྲ་ཡང་གནས་སྟངས་ཆགས་ཀྱི་རེད་དྲན་བསྡད་ཀྱི་ཡོད། དེ་འདྲ་ཡིན་དུས་ང་ཚོ་དཔེ་ཀློག་བྱེད་པ་ལ་བརྟེན་ནས། ང་ཚོ་བརྩམས་དེབ་ཀློག་པ་ལ་བརྟེན་ནས། ང་ཚོ་གི་མི་ཚེ་གི་ནང་ལ་བདེན་པ་བཙལ་ཡ་དང་། ང་ཚོ་བདེན་པ་འཚོལ་ཡ་དང་། ང་ཚོ་བདེན་པའི་གི་ལམ་ཁ་ལ་ཤར་བསྐྱོད་བྱེད་ཡ་དང་། བདེན་པའི་སྙིང་སྟོབས་དེ་གི་ང་ཚོ་མི་ཚེ་གི་སྲོག་བཟུང་ཡ་ལ་སོགས་པ་དེ་ཧ་ཅང་གི་གལ་གནད་ཆེན་པོ་ཅིག་ཆགས་བསྡད་ཡོད་རེད།